རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་12རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་སྲིད་འཛིན་ཁྲོམ་གྱིས་ཁྱུ་པ་ཞེས་པའི་རྒྱལ་ཁབ་དེ་ལ་ཉེན་བརྡ་ཞིག་བཏང་བཞག་ཟེར་བ། ཉེན་བརྡ་འདི་ག་རེ་བཏང་འདུག་ལབ་ཡིན་ན། ཨ་རི་མཉམ་དུ་གྲོས་མཐུན་ཅིག་བཞག་ཟེར་བ། ཚང་མ་ལོ་ཕྱི་མ་དྲགས་སྔོན་ལ་ཨ་ནི་དེ་དང་འབྲེལ་བའི་གསར་འགྱུར་ཞིག་གསན་རོགས་གནང་། དང་པོ་ང་རང་ཚོ་ཁྱུ་པ་ཞེས་པའི་རྒྱལ་ཁབ་འདི་ག་འདྲ་ཡིན་མིན་ཅིག་གསན་དང་། ཁྱུ་པ་ཞེས་པའི་རྒྱལ་ཁབ་འདི་ནི་སྤྱི་ཚོགས་རིང་ལུགས་དང་ཨ་ནི་སྲིད་གཞུང་གཅིག་གིས་དབང་འཛིན་པའི་རྒྱལ་ཁབ་ཅིག་རེད་ཤག་ཨིན་སྐད་ནང་བཤད་ན་Socialist and One Party Country ཟེར་འདུག་རྒྱལ་ཁབ་འདིའི་གཞུང་འཛིན་མཁན་དེ་ཡིན་ན་Communist Party of Cuba ལབ་ཤག་དམར་ཤོག་གི་ཁྱུ་པ་ཞེས་པ་དེ་གཞུང་དེ་ཟིན་བསྡད་ཤག་ཁྱུ་པ་ཞེས་པའི་རྒྱལ་ཁབ་འདིའི་དབང་འཛིན་མཁན་དམར་ཤོག་ཚོགས་པ་འདི་གི་དཔོན་པོ་མཐོ་ཤོས་དེ་མིང་ལ་མི་གོལ་མེ་རོ་ཙེ་ཏེན་ཛི་ཁེ་ནར་བར་མུ་ཌིས་ན་ཟེར། འདི་སྤྱི་ལོ་1960གི་སྤྱི་ཟླ་4པའི་ཚེས་པ་20ལ་སྐྱེས་ཀྱོག་ཅིག་རེད་ཤག་རེད་པ། སྔོན་མ་གི་ལས་ཀ་དེ་ཁོ་རང་ཨིན་ཇི་ནི་རིང་ཤག་གློག་གི་ཨིན་ཇི་ནི་རིང་ཨི་ལེག་ཊོ་ནིག་ཨིན་ཇི་ནི་རིང་ཟེར་གྱི་འདུག་པ། དེ་ནས་ཡིན་ན་ཁོ་རང་ད་ལྟའི་ཆ་ནས་དམར་ཤོག་ཚོགས་པའི་དཔོན་པོ་མཐོ་ཤོས་དེ་རེད་ཤག་ཁྱུ་པར་མཚོན་པ་ཡིན་ན། ཁྱུ་པ་གི་དམར་ཤོག་ཚོགས་པའི་གི་ཨ་ནི་འགོ་ཁྲིད་བྱས་རྗེས་2018ནས་བྱས་ཨ་ནི་མི་དེ་གཞུང་དེ་ཟིན་བསྡད་ཤག་ཁྱུ་པར་མཚོན་པ་ཡིན་ན་ད་ལྟའི་ཆ་ནས་མི་དེ་ཡིན་ན་དབང་ཆེ་ཤོས་ཡོད་རེད་པ། གཞུང་འཛིན་མཁན་སྟོབས་ཤུགས་ཆེ་ཤོས་ཀྱི་མི་སྣ་ཅིག་ཆགས་བསྡད་ཤག་ཁྱུ་པ་ནང་ལོགས་ལ། ཁྱུ་པ་ཞེས་པའི་ལུང་པ་དེ་ཡིན་ན་རྒྱ་ནག་བྱས་ཨུ་རུ་སུ་བྱས་ཝེ་ནེ་སུ་ཝེ་ལ་མཉམ་དུ་ཧ་ཅང་གི་ཡག་པོ་ཡོད་རེད་ཟེར། མཛའ་བཤེས་དེ་མཚོན་པ་ཡིན་ན། ཡིན་ནའི་ལས་ཨ་རི་མཉམ་དུ་ཡིན་ན་རྟག་པར་རེ་ཞུ་རྙོག་དྲ་ཡོད་ཀྱོག་ཞུས་པ་འོ་དེ་འདྲ་རེད་ཤག་དམིགས་བསལ་གྱི་ད་ནི་མི་དེ་གཞུང་ཁྲིད་པའི་དམར་ཤོག་གི་ཚོགས་པ་དེའི་ལྟ་བ་དེ་ཡིན་ནའི་འདྲ་ག་འདྲས་ཡིན་ནའི་ལས་ཨ་ནི་ཨ་རི་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་བསྡད་མཁན་གྱི་ཚོགས་པ་ཅིག་རེད་ཤག་ཁྱུ་པ་ཞེས་པའི་རྒྱལ་ཁབ་འདི་ག་འདྲ་རེད་འདུག་ལབ་ཡིན་ན་མི་འབོར་ས་ཡ་11ཡོད་པའི་མི་འབོར་ཅིག་རེད་ཤག་ཟེར་བ། དེ་ནས་ཡིན་ན་ད་ལྟའི་ཆ་ནས་མི་འབོར་འདི་མེད་རྦད་མར་འགྲོ་བསྡད་ཡོད་རེད་ཟེར། ག་ཅི་ལབ་ན་སྤུ་གུ་སྐྱེ་ཡ་ཉུང་ཉུང་ཅིག་བྱས་འདིའི་ནང་ལོགས་ཡོད་པའི་ད་དམར་ཤོག་གི་ཚོགས་པ་ཅིག་ཡིན་དུས་ཙམ་པ་མི་འབོར་དེ་ཚོ་ས་ཆ་གཞན་པ་ལ་བྲོས་འགྲོ་གི་རེད་ཟེར་བ། ཁོང་ཚོའི་གི་རྒྱལ་ས་འདིའི་མིང་ལ་ཧ་ཝ་ན་ཟེར། ཁྱུ་པ་ཞེས་པ་འདི་ལུང་པ་ག་འདྲ་ཅིག་ཆགས་བསྡད་འདུག་ལབ་ཡིན་ན། གླིང་ཕྲན་གྱི་ལུང་པ་ཅིག་རེད་ཤག་རེད་པ། འདི་ཀེ་རི་པིན་ཞེས་པའི་རྒྱ་མཚོ་ཞིག་འདུག་པ། འོ་འདིའི་སྒང་ལ་ཆགས་པའི་གླིང་ཕྲན་ཅིག་རེད་ཤག་ཁྱུ་པ་ཞེས་པ་འདི་འཛམ་གླིང་གི་ས་བཀྲའི་ནང་ལྟ་དུས་ཡིན་ན། ཨ་རིའི་གི་ལྷོ་ཕྱོགས་ལ་ཆགས་པ་དང་དེ་ནང་བཞིན་གྱི་མེག་སི་ཀོ་གི་འཁྲིས་ལ་ཐག་ཉེ་པོ་ཞེ་དྲག་རེད་ཟེར། འོ་དེ་འདྲ་གི་ས་ཆ་ཅིག་རེད་ཤག་ཁྱུ་པ་ཞེས་པའི་དཔལ་འབྱོར་དེ་ག་འདྲ་འདུག་ལབ་ཡིན་ན་ཁོ་རང་ཚོ་གཞུང་གིས་ཨ་ནི་དཔལ་འབྱོར་དེ་ཚོད་འཛིན་ཟེར་བ་ཟིན་བསྡད་ཡོད་རེད་ཟེར། ཨ་ནི་དཔལ་འབྱོར་ཡོང་སྒོ་གཙོ་བོ་དེ་ཡིན་ན་ཊུ་རི་ཛིམ་ཟེར་བ་ཡུལ་སྐོར་སྤྲོ་འཆམ་པར་བརྟེན་བྱས་བསྡད་ཡོད་རེད་ཟེར། དེ་ནས་ཅི་ནི། ད་ལྟ་གོ་ཤིང་ཡོད་པ། གོ་ཤིང་མང་པོ་ཞིག་བཏབ་བྱས་ཅི་ནི་བཟོས་བྱས་ཨ་ནི་བཙོང་གི་ཡོད་རེད་ཟེར་བ། སི་ཀ་ཞེས་པ་འདི་ད་གོ་ལ་ཁྱོན་ཡོངས་ལ་ཨ་ནི་སྐད་གྲགས་ཆེ་ཤོས་ཀྱི་སི་ཀ་འདི་ཁོ་ཚོའི་ལུང་པ་ནས་ཐོན་སླེབས་ཀྱི་ཡོད་རེད་ཟེར་བ། ཚོང་རྟགས་ཀོ་ཧི་པ་ལབ་དང་མོན་ཊེ་ཁི་རི་སི་ཊོ་ན་ཞིག་ལབ་ཞིག་འདུག་དེ་ཚོ་ཚང་མ་ལོ་ཡིན་ན་ཁྱུ་པ་གི་ཁོ་ཚོའི་རིག་གཞུང་གི་བཟོ་སྟངས་སྦྱོར་བ་འོ་འདི་བཟོས་བྱས་ཡིན་ན་འཛམ་གླིང་ནང་དར་རྒྱ་ཆེན་པོ་དང་མི་མང་པོ་དགའ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་བ། དེ་ནས་ཁྱུ་པ་ལ་སྐད་གྲགས་ཆེན་པོ་ཅིག་ཁོ་ཚོའི་གི་རོལ་དབྱངས་དང་ཞབས་བྲོ། Music and Dance ཟེར་གྱི་འདུག་པ། སལ་ས་ལབ་དང་སོན་ལབ་དང་རམ་པ་ལབ་དེ་ཚོ་ཚང་མ་ལོ་ཡིན་ན་ཁོ་རང་ཚོའི་ལུང་པ་ནས་དར་ཁྱབ་བྱས་པ་རེད་ཟེར། དམིགས་བསལ་གྱི་ཨ་ནི་གོ་ལ་ཁྱོན་ཡོངས་ལ་རོལ་དབྱངས་སྐད་གྲགས་ཆེ་ཤོས་དེ་ཚོ་ཡིན་ན་ཁྱུ་པ་ལ་ནས་སླེབས་ཀྱི་ཡོད་རེད་ཟེར། དམིགས་བསལ་གྱི་lively street music ཟེར་གྱི་འདུག་པ། སྲང་ལམ་བར་དུ་གི་ཨ་ནི་རོལ་དབྱངས་སྐད་གྲགས་ཆེན་པོ་དེ་ཚོ་ཡིན་ན་ཁྱུ་པ་ལ་ནས་སླེབས་རེད་ཟེར་བ། བྱས་ཙང་ཁྱུ་པ་ལ་མཚོན་པ་ཡིན་ན་ཁོ་ཚོ་གཞས་འཁྲབ་ཡ་དེ་ཡིན་ན་ཧང་སང་གི་ཨ་ནི་མི་ཚེ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་ཟེར། མི་རེ་ངོ་རེ་ལ། དེ་ནས་ཁྱུ་པ་ནང་ལོགས་ལ་classic car ཟེར་འདུག་པ། མོ་ཊ་རྙིང་མ་རྙིང་མ་གི་དེ་འདྲས་American vintage car ཟེར་འདུག་པ། སྤྱི་ལོ་1950གི་ཨ་ནི་དུས་རབས་རྙིང་པའི་གི་མོ་ཊ་དེ་འདྲས་མང་པོ་ཅིག་ད་དུང་ལས་ཨ་ནི་ཁྱུ་པ་ནང་ལོགས་ལ་ཡར་མར་འགྲོ་བསྡད་ཀྱི་ཨ་ནི་མཐོང་ཡ་ཡོད་རེད་ཟེར་བ། འོ་དེ་ཡིན་ན་ཧ་ཝ་ན་ཞེས་པའི་ལུང་པ་དེ་གི་མཚོན་རྟགས་བྱས་པ། འོ་ད་ཕ་གི་ལ་ཕྱིན་པ་ཡིན་ན་སྤྱི་ལོ་1950གི་མོ་ཊ་མཐོང་ཡ་ཡོད་རེད། ད་ཡུལ་སྐོར་སྤྲོ་འཆམ་པའི་དགའ་པོ་བྱེད་ས་ཅིག་ཆགས་བསྡད་ཡོད་རེད་ཟེར་བ། འོ་འདུག་བྱས་ཡིན་ན་དེ་ནས་ཁོ་ཚོའི་ལུང་པ་ལ་ད་གླིང་ཕྲན་ཅིག་ལ་ཆགས་བསྡད་དུས་ཙམ་པ་ཡིན་ན་རྒྱ་མཚོའི་མཐའ་སྙིང་རྗེ་མོ་འདྲ་མཐོང་ཡ་ཡོད་ས། ཨིན་སྐད་ཞུས་ན་beautiful beaches ཟེར་གྱི་འདུག་ག་སྙིང་རྗེ་མོ་འདྲ་བྱས་རེད་པ། White sand བྱེ་མ་དཀར་པོ་ཡོད་ཀྱོག་འདྲ་བྱས། ཨ་ནི་རུས་པའི་tortoise waters དང་རུས་པའི་བེད་མང་པོ་ཡོད་ཀྱོག་གི་རྒྱ་མཚོའི་འདྲ་མཐའ་འདྲ་ཡོད་རེད་ས་རེད་པ། འོ་འདུག་བྱས་ན་ཨ་ནི་ཡུ་རོབ་དང་ཁེ་ན་ཌ་ནས་ཡིན་པའི་མི་མང་པོ་ཅིག་ཁྱུ་པ་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་ལ་འགྲོ་གི་ཡོད་རེད། ཁྱུ་པ་ནང་ཡག་ཤོས་དེ་ཡིན་ན་མི་མང་ཚང་མ་ལོ་ལ་སྨན་བཅོས་ཀྱི་ཐོབ་ཐང་ཡོད་རེད་ཟེར་བ། དེ་རིན་མེད་རེད་ཟེར་བ། ཨེམ་ཆི་དེ་ཚོ་ཡིན་ན་ནང་ལ་སླེབས་རེད་ཟེར། སྨན་ཁང་ནང་ལ་ཕྱིན་ནའི་འདྲ། སར་ཇི་རི་ཟེར་བ་གཤག་བཅོས་བཏང་ནའི་འདྲ། མེ་ཊར་ནི་ཊི་ཁེར་ཟེར་དང་བུད་མེད་དེ་ཚོ་སྤུ་གུ་སྐྱེས་ནའི་འདྲ། ཨ་ནི་ཁབ་རྒྱག་ཡིན་ནའི་འདྲ། ཚང་མ་ལོ་ཡིན་ན་ཨ་ནི་རིན་མེད་རེད་ཟེར་མི་མང་དེ་ཚོ་ལ། ཁོང་ཚོའི་གི་ཨེམ་ཆི་དེ་ཚོ་ཡིན་ནའི་ལས་ཧང་སང་གི་མང་པོ་ཡོད་རེད་ཟེར་བ། སློབ་སྦྱོང་གི་ལི་ཊི་རེ་སི་རེ་ཊི་ནི་ཟིན་འདུག་སློབ་སྦྱོང་ཡོད་རྒྱུ་མི་ཧང་སང་གི་མཐོ་པོ་བྱས་རེད་པ། ཨ་ནི་ཨེམ་ཆི་དེ་ཚོ་ཡིན་ནའི་ལས་ཡག་པོ་བྱས། ལག་རྩལ་ཡག་པོ་ཡོད་རྒྱུ་རྐྱང་རྐྱང་སོང་ཙང་ཁྱུ་པ་ཤི་བའི་མི་དེ་ཚོའི་གི་ཚེ་དེ་རིང་པོ་ཞེ་དྲག་ཡོད་རེད་ཟེར་བ། དམིགས་བསལ་གྱི་low infant mortality ཟེར་འདུག་སྤུ་གུ་ཆུང་ཆུང་སྐྱེས་ཚར་གྲོངས་ཡས་མང་པོ་ཞིག་འདུག་ག་ད་དེ་འདྲས་ནི་ཧང་སང་གི་ཉུང་ཉུང་རེད་ཟེར། ལུང་པ་དེ་ལ་མཚོན་པས་ན། ཁྱུ་པ་ཞེས་པ་འདིའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ཡིན་ན་ཁ་ལག་བྱས། ཕི་ཡུལ་ཟེར་བ་སྣུམ་དེ་ཚོ་བྱས། སྨན་ཁང་མང་པོ་ཡོད་རེད་ཟེར། ཨེམ་ཆི་ཡག་པོ་རེད་ཟེར། ཡིན་ནའི་ལས་སྨན་དེ་ཚོ་ཡིན་ནའི་ཤོར་ཊེཇ་ཟེར་བ་ཉུང་ཉུང་ཞེ་དྲག་ཡོད་རེད་ཟེར། དེ་ནང་བཞིན་གྱི་ལས་ཀ་བྱེད་མཁན་དེ་ཚོ་ཡིན་ནའི་གླ་ཆ་ཉུང་ཉུང་ཡོད་རེད། ལུང་པ་འདི་སྐད་འདི་སི་པེ་ནིཤ་ལབ་དེ་རེད་ཤག་རེད་པ། དེ་ནས་ཁོང་ཚོའི་གི་རིག་གཞུང་འདི་གཞས་འཁྲབ་ཡས་དང་དེ་ཚོ་རེད་ཤག་གོང་དུ་ཞུས་ཚར་ནང་བཞིན་ཆོས་དེ་ནི་མང་ཆེ་ཁྲི་སི་ཊན་ཡོད་པ་ཡེ་ཤུ་རེད་ཤག་རེད་པ། དེ་ནས་Afro Cuban religion ལབ་ཞིག་འདུག་དེ་ནས་ཨ་ནི་ཁ་ཆེ་ཉུང་ཉུང་བྱས། ཇིའུ་མི་རིགས་ཡང་དེ་ཚོ་ཡོད་རེད། ཁྱུ་པ་ལབ་ཀྱི་ལུང་པ་འདི་དང་ཨ་རིའི་བར་ལ་ཨ་ནི་འགལ་ཟླ་ག་འདྲ་ཅིག་ཆགས་པ་རེད། ད་ལོ་རྒྱུས་ཅིག་ནང་ལ་མདོར་བསྡུས་ཞུས་པ་ཡིན་ན། ད་ཁྱུ་པ་ལབ་དེ་སྤྱིར་བཏང་གི་ཨ་ནི་ལུང་པ་ཅིག་གླིང་ཕྲན་གྱི་ལུང་པ་ཅིག་ཡིན་དུས་ཙམ་པ་ཡིན་ན། སྤྱི་ལོ་1959ལོ་ལ་སྔོན་ལ་ད་ཨ་རི་གི་ཨ་ནི་ཁྱུ་པ་ཞེས་པ་དེའི་ནང་ལོགས་ལ་མ་རྩ་བཞག་ཡ་བྱས་རེད་པ། དམིགས་བསལ་གྱི་sugar industry ཟེར་དུས་ཅི་ནི་གི་བཟོ་གྲྭ་དེ་ཚོའི་ནང་མ་རྩ་བཞག་ཡ་བྱས། ཡུལ་སྐོར་སྤྲོ་འཆམ་བྱས། དེ་ནས་ཡིན་ན་དངུལ་ཁང་ཡོད་རེད་པ། འོ་དེ་ཚོ་ལ་མ་རྩ་མང་པོ་ཅིག་བཞག་བྱས་ཡིན་ན་ཚོང་ཁང་ལ་མཉམ་འབྲེལ་ཅིག་བྱེད་བསྡད་ཡོད་རེད་ཟེར། ཡིན་ནའི་ལས་ཡིན་ན་སྤྱི་ལོ་1953ནས་བྱས་སྤྱི་ལོ་1959འི་བར་དུ་ལ་ཁྱུ་པ་ནང་ལོགས་ལ་ཨ་ནི་རིག་གནས་གསར་བརྗེ་ལོ་མ་རེད་པ། ད་དེ་འདྲས་ཅིག་ལངས་ཤག་རེད་པ། ལས་འགུལ་ཅིག་སྤེལ་ཤག་ལས་འགུལ་སྤེལ་ཡ་དེ་ག་རེ་འདུག་ལབ་ཡིན་ན་ཕེ་ཌེལ་ཁ་སི་ཊྲོ་ལབ་ཡ་དཔོན་པོ་ཞིག་འདུག་ཁོས་ཡིན་ན་ཁོ་རང་ཚོའི་གི་ཨ་ནི་རྒྱུན་རིང་པོ་གི་ལུང་པ་འཇུས་བསྡད་མཁན་གྱི་མི་ཞིག་འདུག་པ། དམག་དཔོན་ཅིག་ཁྱུ་པ་རང་གི་དམག་དཔོན། དེའི་མིང་ལ་པ་ཊིས་ཊ་ལབ་ཞིག་འདུག་འོ་འདི་གཞུང་འདི་ཨ་ནི་མར་གཡུགས་རེད་ཟེར། ཕེ་ཌེལ་ཁ་སི་ཊྲོ་ཞེས་པའི་མི་དེ་རེད་པ། གཡུག་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་དབང་བསྡུས་བསྡད་ཞུ་བ་འོ་འདི་བྱས་རེད་པ། ཨ་ནི་ཨ་རི་དང་འཆམ་པོ་ཡོད་ཙང་ཨ་ནི་ཁོ་ཚོས་རྦད་དེ་ཁོ་གཞུང་དེ་མགོ་རྟིང་སློག་བྱས་རེད་པ། ཨ་ནི་དམར་ཤོག་གི་ཚོགས་པའི་གི་དཔོན་པོ་མཐོ་ཤོས་ཕེ་ཌེལ་ཁ་སི་ཊྲོ་ལབ་དེ་ཨ་ནི་གཞུང་དེ་ཟིན་པ་རེད་ཟེར། དེ་ནས་བྱས་ཡིན་ན་ཁྱུ་པ་ལབ་དེ་ད་ལྟ་ཨུ་རུ་སུ་དང་འཆམ་པོ་ཆགས་བྱས་རེད་པ། དམར་ཤོག་གི་ལུང་པ་ཅིག་ཆགས་བསྡད་ཤག་ཨ་རི་དང་དགའ་བོ་མེད་སྐྱོ་ཅིག་ཆགས་བསྡད་ཤག་ཨ་ནི་སྤྱི་ལོ་1959ནས་བྱས་ཨ་ནི་ཨ་རི་དང་ཁྱུ་པ་གི་འབྲེལ་ལམ་དེ་ཧང་སང་གི་ཨ་ནི་ཐག་རིང་པོ་ཅིག་ཆགས་བསྡད་ཤག་ཟེར་བ། བྱས་ཙང་སྤྱི་ལོ་1960ནས་61བར་དུ་ཡིན་ན་ཨ་རི་གིས་ཨ་ནི་བཀག་སྡོམ་བྱས་ཤག་དམིགས་བསལ་གྱི་དཔལ་འབྱོར་སྒང་ལ་རེད་པ། ཚོང་རྒྱབ་ཡས་ཡོད་རེད་པ། ཁྱུ་པ་མཉམ་དུ་འདི་བཀག་ཤག་རེད་པ། ཨ་ནི་ཨ་རི་གི་མི་ཁྱུ་པ་ནང་འགྲོ་ཡས་ལ་བཀག་སྡོམ་བྱས་ཤག Travel restriction ཟེར་རེད་པ། དངུལ་ཁང་ནང་ལོགས་དང་དངུལ་གཡར་ཡས་དང་མ་རྩ་བཞག་ཡས་དེ་ཚང་མ་བཀག་ཤག་རེད་པ། ཨིམ་པོར་ཊི་ཨེགས་པོར་ཊི་ཅ་ལག་དབོར་འདྲེན་བྱས་ཚང་མ་ལོ་བཀག་ཤག་ཨ་རི། དེ་ནས་ཁྱུ་པ་ལ་ཨ་ནི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དགོས་རེད་ལབ་ནས་ཨ་ནི་ཨ་རིས་གནོན་ཤུགས་ཆེན་པོ་ཞིག་སྤྲད་བསྡད་ཡོད་རེད་ཟེར་བ། བྱས་ཙང་ཁྱུ་པ་གིས་ག་རེ་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ན་ཨ་རིས་ཨ་ནི་ཁྱུ་པ་ནང་ལོགས་ཀྱི་ཆབ་སྲིད་པ་ལ་གནོན་ཤུགས་སྤྲད་ཡོད་རེད་པ། འོ་འདི་མཚམས་བཞག་དགོས་རེད་ཟེར་ངོ་རྒོལ་བྱས་བསྡད་ཤག་ཟེར་བ། དེ་ནང་བཞིན་གྱི་ཨ་རིས་ག་རེ་བཤད་འདུག་ལབ་ཡིན་ན་ཁྱུ་པ་ནང་ལོགས་ལ་དམངས་གཙོ་མི་འདུག་ཟེར་བ། འགྲོ་བ་མིའི་ཐོབ་ཐང་མི་འདུག་བྱས་བྱས་རྟག་པར་ཞིག་འདི་ག་ལ་ཨ་ནི་ཐེ་བྱུས་བྱེད་བསྡད་ཡོད་རེད་ཟེར། ད་སྤྱིར་བཏང་གི་ཁྱུ་པ་ལབ་དེ་ཡིན་ན་སྤྱི་ཚོགས་རིང་ལུགས་དང་མར་ཁེ་སི་རིང་ལུགས་ལབ་ཞུ་དོ། འོ་དེ་འདྲས་ཀྱི་ལྟ་ཕྱོགས་ཅིག་རེད་ཤག་ར། ཨ་ནི་ཨ་རི་ལ་ཁྱོན་ནས་རང་དགའ་བོ་མི་འདུག་ད་སྲིད་འཛིན་ཁྲོམ་གྱིས་དེ་རིང་གི་གསར་ཁང་ནང་ལ་ཨ་ནི་ཁྱུ་པ་ལ་ཉེན་བརྡ་ཞིག་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁྱུ་པ་ལ་ཉེན་བརྡ་ཞིག་བཏང་བྱས་རེད་པ། ཨ་ནི་གྲོས་མཐུན་ཅིག་བཞག་ཟེར་བ། ཚང་མ་ལོ་གཞུག་གུ་མ་སླེབས་གོང་ལ་ཉེན་བརྡ་ཞིག་བཏང་འདུག་འདི་ཡིན་ན་ཁྱུ་པ་ལབ་དེ་ཝེ་ནེ་སུ་ཝེ་ལ་དང་ཧང་སང་གི་འབྲེལ་ལམ་ཡག་པོ་ཅིག་ཡོད་རེད་ཟེར། ཝེ་ནེ་སུ་ཝེ་ལ་ཞེས་པའི་ལུང་པ་དེ་ནས་སྣུམ་ཚང་མ་ལོ་ཁྱུ་པ་ལ་ཨ་ནི་རག་བསྡད་ཡོད་རེད་ཟེར། ཝེ་ནེ་སུ་ཝེ་ལ་གི་གཞུང་གིས་ཁྱུ་པ་ལ་ཨ་ནི་དཔལ་འབྱོར་ཐོག་ནས་རོགས་སྐྱོར་ཧང་སང་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་བ། ད་ཝེ་ནེ་སུ་ཝེ་ལ་གི་ཨ་ནི་དཔོན་པོ་མཐོ་ཤོས་ནི་ཁོ་ལཱས་མ་ཏུ་རུ་དང་ཨ་ནི་ཕ་གི་ཁྱུ་པ་གི་དཔོན་པོ་མཐོ་ཤོས་ཞུ་བ་ཁོ་གཉིས་གཉིས་བར་དུ་གི་མཛའ་བཤེས་སྦྱོར་བ་ཧང་སང་གི་ཡག་པོ་ཡོད་རེད་ཟེར་བ། བྱས་ཙང་ད་ཉེ་ཆར་ཡིན་ན་ཨ་ནི་ཨ་རི་གི་ཝེ་ནེ་སུ་ཝེ་ལ་གི་དཔོན་པོ་དེ་འཇུས་ཚར་བ། འཇུས་ཚར་བའི་རྗེས་སུ་ཁྱུ་པ་ལ་དཀའ་ངལ་ག་རེ་འཕྲད་བསྡད་འདུག་ལབ་ཡིན་ན་སྣུམ་དེ་མ་རག་བྱས་རེད་པ། ཨ་ནི་ཝེ་ནེ་སུ་ཝེ་ལ་གི་དུས་རྒྱུན་ཁྱུ་པ་ནང་ལོགས་ལ་རོགས་པ་བྱེད་ཀྱི་དངུལ་དེ་ཚོ་ཡིན་ནའི་ལས་མ་དངུལ་དེ་ཚོ་རག་གི་ཡོད་མ་རེད་ཟེར། འོ་འདི་དཀའ་ངལ་ཞིག་འཕྲད་འདུག་ད་དེ་ནས་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་སྤྱི་ཚོགས་དྲ་ལམ་ཨེགས་སྒང་ལ་ག་རེ་བཤད་ཡོད་རེད་ལབ་ཡིན་ན། གོང་དུ་ཞུས་ཚར་བ་ནང་བཞིན་ང་མཉམ་དུ་གྲོས་མཐུན་ཅིག་བཞག་ཟེར་བ། ཚང་མ་ལོ་གཞུག་གུ་མ་སླེབས་གོང་ལ་ཉེན་བརྡ་བཏང་འདུག་བ། ད་འདི་ག་རེ་ལབ་ཡོད་འདུག་ལབ་ཡིན་ན་ཨ་ནི་ཨ་རི་གིས་རེད་པ་ཁྱུ་པ་ཡིན་གཅིག་མིན་གཅིག་ཨ་རི་མཉམ་དུ་གྲོས་མོལ་ཅིག་བྱེད་དགོས་ཡོད་ཟེར་བ། གལ་སྲིད་གྲོས་མོལ་མ་བྱས་པ་ཡིན་ན་ཨ་ནི་ཁྱེད་ཚོ་ཉེན་ཁ་རེད་ད་ཟེར་འོ་འདུག་སེ་ཉེན་བརྡ་བཏང་བཞག་རེད་པ། ཨ་ནི་ད་དུང་ག་རེ་བཤད་འདུག་ལབ་ཡིན་ན་ཨ་ནི་ཝེ་ནེ་སུ་ཝེ་ལ་རྩ་ནས་ནམ་རྒྱུན་རག་བསྡད་ཀྱི་སྣུམ་དང་པེ་ཤག་དེ་ཚོ་ཚང་མ་ལོ་ཁྱུ་པ་ལ་ཁྱོན་ནས་རང་རག་གི་མ་རེད་ལབ་བསྡད་བཞག་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་ག་རེ་བཏང་འདུག་ལབ་ཡིན་ན། ཁྱུ་པ་སྒང་ལ་རེད་བ། ཨ་ནི་གནོན་ཤུགས་སྤྲད་ཤག་ཆབ་སྲིད་ཐོག་ནས་ཡིན་ནའི་འདྲ། དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། ཁྱུ་པ་གིས་ཨ་ནི་ཝེ་ནེ་ཛུ་ཝེ་ལར་རྒྱབ་སྐྱོར་བྱས་དེ་ཡིན་ནའི་ལས་ད་ཉུང་འགྲོ་ཡ་བྱུང་བ་འོང་དུ་བྱས། ཨ་ནི་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན། ཨ་རི་གི་དབང་ཡོད་མ་རེད་པས། དབང་དེ་ཨ་ནི་ལེ་ཐིན་ཨ་མེ་རི་ཁ་ཁྱོན་ཡོངས་ལ་དབང་ག་ཚོད་ཡོད་མེད། སྟོབས་ཤུགས་ཆེན་པོ་ཡོད་མེད་དེ་ཁོ་རང་ཚོས་དེ་མཚོན་གྱི་ཡོད་རེད་ཟེར་བ། ཁྲོམ་གྱིས་ཉེན་བརྡ་བཏང་ཡ་དེ། ད་ལྟའི་གི་ཁྱུ་པ་གི་སྲིད་འཛིན་ཞིག་འདུག་ག་མི་གོལ་ཌི་ཡཱས་ཁེ་ནེལ་ལབ་ཡ་དེ་ཡིན་ན་སྲིད་འཛིན་ཁྲོམ་གྱི་ཉེན་བརྡ་འདི་ལ་ཨ་ནི་ཡ་བྱས་མི་འདུག་ཟེར་བ། རི་ཇེཀ་ཟེར་བ། ཁས་ལེན་མི་འདུག་ཟེར་བ། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ཁྱུ་པ་ཞེས་པ་འདི་བདག་དབང་ཅན་གྱི་རྒྱལ་ཁབ་ཅིག་རེད་ཟེར་བ། ཁོ་རང་ཚོ་སྣུམ་ཡར་མར་དབོར་འདྲེན་བྱས་དེ་ཚོ་ཁོ་རང་ཚོ་གི་ཨ་ནི་རང་དབང་རེད་ལབ་ཤག Free to import oil from any willing partner ཟེར་འདུག་ག་མཉམ་འབྲེལ་བྱེད་མཁན་གྱི་ལུང་པ་འབྱོར་བ་བྱེད་ཡ་ཡོད་ཀྱི་འདོད་པ་ཡོད་ཀྱོག་འོང་དེ་ཚོའི་གི་ཨ་ནི་ས་ནས་སྣུམ་ཉོ་ཡ་དང་དེ་ཚོ་ཚང་མ་ལོ་ཁོ་རང་ཚོའི་བདག་དབང་ཅན་རྒྱལ་ཁབ་སོང་ཙང་སོ་སོ་ལ་རང་དབང་ཡོད་ལབ་ཤག་རེད་པ། བྱས་ཙང་ཁོ་ཚོ་ཡིན་ན་ད་ལྟའི་ཆ་ནས་ཁྱུ་པ་འདི་ཨ་རི་མཉམ་དུ་གྲོས་མཐུན་དང་སྐད་ཆ་བཤད་གདོང་དང་གདོང་ཐུག་བྱས་དེ་འདྲས་ཀྱི་ཨ་ནི་འདོད་པ་བཟོ་རེད། དེ་འདྲས་ཁྱོན་ནས་མེད་ལབ་ཤག་གསར་ཁང་ཁག་ལ། ཁྲོམ་གྱིས་འདི་བཀག་སྡོམ་བྱེད་དགོས་ཡའི་རྒྱུ་མཚན་ག་རེ་འདུག་ལབ་ན། ཝེ་ནེ་ཛུ་ཝེ་ལ་གི་འདས་པའི་དུས་ཚོད་ནང་ལ་ཡིན་ན་ཁྱུ་པ་ལ་ཨ་ནི་ཉི་མ་གཅིག་ནང་ལོགས་ལ་barrel of oil ཟེར་གྱི་འདུག་ག་སྣུམ་ཆེན་པོ་ཞིག་འདུག་ག་འོང་དེ་3000་མ་རེད། 35000་ཞིག་དབོར་གྱི་ཡོད་རེད་ཟེར། ཁྱུ་པ་ནང་ལོགས་ལ། འོང་དེ་བཀག་སྡོམ་བྱེད་ཆེད་དུ་ཨ་ནི་ཁྱུ་པ་ལ་ཉེན་བརྡ་བཏང་ཤག་དེ་ནང་བཞིན་གྱི་ཁྱུ་པ་གི་ཕྱི་སྲིད་བློན་ཆེན་ཡོད་རེད་པ། ཁོང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། གསར་ཁང་ནང་ལོགས་ལ་སྲིད་འཛིན་ཁྲོམ་གྱིས་ཡིན་ན་བཀག་སྡོམ་བྱས་ཡོད་མ་རེད་པས། ཁོང་ཚོའི་ལུང་པ་ལ་སྣུམ་དབོར་འདྲེན་བྱས་དེ་ཁོ་རང་ཚོ་ཇུས་གཏོགས་ཡོད་མ་རེད་ལབ་བསྡད་ཤག་འདི་ཁོ་རང་ཚོའི་རྒྱལ་ཁབ་ཀྱི་ཨ་ནི་ཐག་གཅོད་བྱེད་ཐུབ་རེད་ཟེར་བ། འོང་དེ་འདི་བྱེད་ཕ་གི་བྱེད་ལབ་ཡ་འདི་ལ་ཨ་ནི་ཁྱོན་ནས་རང་ད་ཐེ་བྱུས་བྱེད་མི་དགོས་ཟེར་བྱས་ཁྱུ་པ་གི་ཕྱི་སྲིད་བློན་ཆེན་གྱིས་འདི་འདྲ་BBC་གསར་ཁང་ནང་མཉམ་ཞུགས་གནང་ཤག་གཅིག་དེ་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་དགོས་ཡ་དེ་ག་རེ་འདུག་ལབ་ཡིན་ན། འདས་པའི་ཟླ་བ་གཉིས་ནང་last 2 months་ཟེར་འདུག་ག་འོང་དེ་ཁྱུ་པ་གི་དམག་མི་བཏང་བྱས་ན་ཝེ་ནེ་ཛུ་ཝེ་ལ་གི་ད་ལྟ་ནི་ཁོ་ལ་མ་ཏུ་རོ་ལབ་སྲིད་འཛིན་ཞིག་འཇུས་མ་སོང་། འོང་དེ་ལ་སྲུང་སྐྱོབ་བྱེད་ཀྱི་དམག་མི་ཧང་སང་མང་པོ་བཏང་བྱས་ཡིན་ན་ཁོ་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཡོད་རེད་ཟེར་བ། བྱས་ཙང་སྲིད་འཛིན་ཁྲོམ་གྱིས་ཡིན་ན་ད་ཁྱུ་པ་གི་དམག་མི་དེ་ཚོ་དགོས་ཡ་མི་འདུག་ཁྱེད་ཚོས་དམག་མི་ག་ཚོད་བཏང་པ་ཡིན་ན་ང་ཚོས་འཇུ་དགོས་ཡ་དེ་འཇུ་ཐུབ་ཡིན་ཟེར་བྱས་ཡང་སྤྱི་ཚོགས་དྲ་ལམ་X་སྒང་མཉམ་ཞུགས་གནང་ཤག་སྲིད་འཛིན་ཁྲོམ་གྱིས་ད་དུང་ག་རེ་བཤད་འདུག་ལབ་ཡིན་ན། ཁྱུ་པ་ནང་ལོགས་སྣུམ་བྱས་ར་དངུལ་བྱས་ཁྱོན་ནས་རང་འགྲོ་ཡ་སྤྲད་མ་རེད། ཛེ་རོ་ལབ་ཤག་ཛེ་རོ་ཀླད་ཀོར་རེད་ལབ་བསྡད་ཤག་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ཨ་རི་མཉམ་དུ་ཁྱུ་པ་གིས་ར་གྲོས་མོལ་ཅིག་བཞག་པ་ཡིན་ན་ཡག་པོ་ཡོད་རེད་ཟེར་བ། གཞན་པ་ཚང་མ་ལོ་གཞུག་གུ་ལས་ཀྱི་རེད། ད་གོ་སྐབས་ཡོད་མ་རེད་ཟེར་བཤད་ཤག་དེ་འདྲའི་གནས་ཚུལ་ཛ་དྲག་ཆེན་པོ་ཞིག་འདུག་ཁྱུ་པ་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། མདང་དགོང་དགོང་དག་2026་སྤྱི་ཟླ་དང་པོའི་ཚེས་11་གི་ཉིན་མོ་དེ་ལ་ཨ་ནི་གོ་ལའི་ནང་སྐད་གྲགས་ཆེ་བའི་ལྟད་མོ་འཁྲབ་ཡས་དང་དེ་ཚོའི་གི་ལྟད་མོ་འཁྲབ་མཁན་མི་དེ་ཚོ་ལ་བྱ་དགའ་ཞིག་གནང་གི་འདུག་བ། འོང་དེ་ཕུལ་གནང་ཤག་ཟེར་བ། ད་དེ་ས་ཆ་དེ་ག་རེ་འདུག་ལབ་ན། ད་Beverly Hilton Hotel་ལབ་ཞིག་འདུག་ར། ཀེ་ལི་ཧྥོར་ནི་ཡ་ནང་ལོགས་ཆགས་པའི་Beverly Hill་ལབ་ཞིག་འདུག་འོང་དེ་ལ་ཨ་ནི་ཁོ་རང་ཚོས་ཕུལ་གནང་ཤག་ད་Golden Globe་ལབ་ཞིག་འདུག་བ། འོང་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་གསེར་གྱི་གཟེངས་རྟགས། འོང་དེ་གློག་བརྙན་འཁྲབ་མཁན་དང་དེ་ནང་བཞིན་གྱི་བརྙན་འཕྲིན་ལེའུ་བྱས་པ་འཁྲབ་མཁན་ཞིག་འདུག་འོང་དེ་ཚོ་གཟེངས་རྟགས་ཕུལ་ཡས་ཆེ་ཤོས་ཅིག་ཆགས་བསྡད་ཤག་གསེར་གྱི་གཟེངས་རྟགས་དེ་ཡིན་ན་སྤྱི་ལོ་1943་སྐབས་སུ་ད་ལྟ་photojournalist་ཟེར་འདུག་བ། གསར་འགོད་པ་ཁ་ཤས་ཅིག་གིས་མཉམ་དུ་རུག་རུག་བྱས་བྱས་ཨ་ནི་གཟེངས་རྟགས་དེ་ཆེས་ཐོག་མ་བཟོས་ཤག་ཟེར་བ། བཟོས་བྱས་ཡིན་ན་ཁོང་ཚོས་ཨ་ནི་ལྟད་མོ་འཁྲབ་མཁན་དང་ལེའུ་བྱས་པ་འཁྲབ་མཁན་དེ་ཚོ་ལ་གཟེངས་རྟགས་ཕུལ་ཡས་ཅིག་བཟོས་ཤག་ད་ད་ལྟ་བར་དུ་ཡིན་ན་ལོ་83་ཕྱིན་པ་རེད་ཟེར་བྱས། མདང་དགོང་ཨ་རིའི་ནང་ལོགས་ལ་ཨ་ནི་ལྟད་མོ་འཁྲབ་མཁན་ཡག་ཤོས་དང་ཁོང་ཚོ་ལ་གཟེངས་རྟགས་དེ་ཚོ་ཕུལ་ཤག་དེ་འདྲས་ཀྱི་གསར་འགྱུར་ཞིག་འདུག་ཞུ་ཡས་ཡིན། དེ་རིང་གི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ཡིན་ན། ལྷོ་ཀོ་རི་ཡ་གི་སྲིད་འཛིན་ཡོད་པ་ལེ་ཅིན་མྱོང་ཞེས་པ་དེ་ཁ་སང་གི་བདུན་ཕྲག་ནང་ལ་ཨ་ནི་རྒྱ་ནག་ལ་པེ་ཅིང་ལ་ཕྱིན་བྱས་ཞི་ཅིན་ཕིང་ཐུག་འཕྲད་བྱས་ཚར་བའི་རྗེས་སུ་ད་ལྟའི་ཆ་ནས་ཉི་ཧོང་ལ་སྐོར་སྐྱོད་ཅིག་འགྲོ་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་2026་གི་སྤྱི་ཟླ་དང་པོའི་ཚེས་5་ནས་བྱས་ཚེས་6་བར་དུ་ལ་རེད་བ། ལྷོ་ཀོ་རི་ཡ་གི་སྲིད་འཛིན་ལེ་ཅིན་མྱོང་དང་ཁོ་རང་གི་སྐུ་ཟླ། First Lady་ཟེར་བ། དེ་ཨ་ནི་རྒྱ་ནག་ལ་ཕྱིན་ཤག་ཟེར་བ། རྒྱ་ནག་པེ་ཅིང་ལ་ཕྱིན་བྱས་ཡིན་ན་ཞི་ཅིན་ཕིང་ཐུག་ཤག་ཟེར་བ། ཐུག་བྱས་ཡིན་ན་ད་དམིགས་ཡུལ་གཙོ་བོ་དེ་ག་རེ་སྒང་ལ་གྲོས་མོལ་བྱས་འདུག་ལབ་ཡིན་ན། ལྷོ་ཀོ་རི་ཡ་གི་དཔོན་པོ་མཐོ་ཤོས་རྒྱ་ནག་ལ་ཕྱིན་བྱས་ཡིན་ན་དང་པོ་དེ་ཞི་ཅིན་ཕིང་མཉམ་དུ་སྐད་ཆ་བཤད་ཐུག་འཕྲད་བྱས་བྱས་ཡིན་ན། བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་བར་དུ་གི་འབྲེལ་ལམ་དེ་ཡར་བཏང་ཡ་བྱས་རེད་བ། རྔམ་སྐྲག་ཉུང་བཟོ་ཡ་བྱས། དམིགས་བསལ་གྱི་པེ་ནི་སུ་ལ་ལབ་ཞིག་འདུག་བ། འོང་འདི་ཕ་གི་ཨ་ནི་ཛ་དྲག་ཡོད་མ་རེད། གནད་དོན་འདི་སྒང་ལ་ཨ་ནི་ཞི་འཇམ་པོ་རྙོག་དྲ་མེད་སྐྱོ་ཅིག་བཟོ་རོགས་ཞིག་དང་རྒྱ་མི་དཀྱིལ་དེ་རེད་བ། སྐད་ཆ་བཤད་རོགས་བྱེད་ལབ་བསྡད་ཤག་དེ་ནས་ཡིན་ན་ལྷོ་ཀོ་རི་ཡ་དང་རྒྱ་ནག་བར་དུ་གི་དཔལ་འབྱོར་སྒང་ལ་ཨ་ནི་ཚོང་འབྲེལ་བྱས་བྱས་རེད་བ། མཉམ་འབྲེལ་བྱས་སྒང་ལ་སྐད་ཆ་བཤད་ཤག་ཟེར་བ། དམིགས་བསལ་གྱི་ཨ་ནི་དེ་རིང་ཁ་སང་གི་ཨ་ནི་ཊེག་ནོ་ལོ་ཇི་བཟོ་རིག་པ་དང་ཨ་ནི་བཟོ་བཀོད་འདྲ་ཡོད་རེད་བ། ཨིན་ཕ་ར་སི་ཊྲག་ཅར། དེ་ནས་ནུས་ཤུགས། དེ་ནང་བཞིན་གྱི་AI་ལབ་པ་དེ་ཚོའི་སྒང་ལ་ཨ་ནི་ཚོང་འབྲེལ་བྱེད་ཡ་དང་མ་རྩ་བཞག་ཡ་སྒང་ལ་སྐད་ཆ་བཤད་ཤག་དེ་ནས་Regional Stability་ཟེར་བ་རྒྱལ་ཁབ་ཀྱི་གཏན་འཇགས་ཡོད་མ་རེད་པ། རྒྱ་ནག་དང་ཨ་ནི་ལྷོ་ཀོ་རི་ཡ་བྱས་ཇ་པན་དེ་ཚོ་གསུམ་བར་གྱི་ཨ་ནི་འབྲེལ་ལམ་དེ་ཡར་བཏང་ཡ་བྱས་རྙོག་དྲ་མེད་པ་ཆགས་ཡ་བྱུང་བ་འོ་འདི་སྒང་ལ་སྐད་ཆ་བཤད་ཤག་ཟེར་བ། དེ་ནས་ཨ་ནི་Diplomatic Balance་ཟེར་འདུག་བ། ཨ་ནི་ནས་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་བྱས་ཨ་ནི་ཇ་པན་བྱས་དེ་ནང་བཞིན་གྱི་ཨ་རི་དེ་ཚོ་གསུམ་བར་གྱི་རྩོད་རྙོག་བྱུང་མ་རེད་པ། འོ་འདི་ནང་འཛུལ་འདོད་མེད་ཟེར་བ། ཁོ་རང་ཁོ་རང་ཡིན་ན་ཟུར་ཅིག་ལ་བསྡད་ཡོད་བྱས་བྱས་ཨིན་སྐད་ནང་ཞུས་པ་ཡིན་ན། Diplomatic Balance་ལབ་ཀྱི་འདུག་བ། ཨ་ནི་ཚང་མ་མཉམ་དུ་འཆམ་པོ་བྱས་བསྡད་བྱུང་བ། འོ་དེ་འདྲས་དེ་གཉིས་གྲུབ་འདུག་བྱས་བྱས་མཉམ་སྤྱོད་བྱས་ཤག་དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ལྷོ་ཀོ་རི་ཡ་གི་དཔོན་པོ་མཐོ་ཤོས་ལེ་ཅི་མིའོང་ཡིན་ན། སྤྱི་ཟླ་དང་པོའི་ཚེས་13་ནས་14་བར་ལ་ཉི་ཧོང་ལ་ཕྱིན་རྗེས་ཡིན་ན། ཉི་ཧོང་གི་དཔོན་པོ་མཐོ་ཤོས་སྲིད་བློན་བུ་མོ་ཞུ་བ་ཐི་ཀ་ཅི་ལེ་དེ་ཨ་ནི་ཐུག་འཕྲད་གནང་ཡ་རེད་ཟེར་བ། ཐུག་འཕྲད་གནང་ཡ་དེ་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཐུག་ཚར་བའི་གི་བདུན་ཕྲག་གཅིག་རྗེས་ལ་ཨ་ནི་འགྲོ་ཡ་དེ་ཡིན་ན། རྒྱ་ནག་དང་ཨ་ནི་ཇ་པན་བར་དུ་གི་རྙོག་དྲ་བྱུང་མ་རེད་པས། འོ་འདི་བྱས། དེ་ནས་ལྷོ་ཀོ་རི་ཡ་དང་ཇ་པན་བར་དུ་གི་མཛའ་བཤེས་དེ་ཨ་ནི་ཡག་པོ་བསྡད་ཐུབ་ཡ་བྱུང་བ། རྙོག་དྲའི་ནང་འཛུལ་མེད་བྱས་བྱས་ཨ་ནི་balance་ཟེར་འདུག་ཏག་ཏག་དེ་ཁོད་སྙོམས་པོ་བསྡད་ཐུབ་ཡ་བྱུང་བ། འོ་འདིའི་ཆེད་དུ་ཇ་པན་ལ་འགྲོ་ཡ་རེད་ཟེར། ཇ་པན་ལ་ཕྱིན་བྱས་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་དང་ཇ་པན་ཉི་ཧོང་གི་བར་དུ་གི་ཚོང་སྒང་ལ་ཨ་ནི་མཉམ་འབྲེལ་བྱས་དང་དམིགས་བསལ་གྱི་Artificial Intelligence མིས་བཟོས་རིག་ནུས་Semiconductor་ཟེར་དང་གློག་དང་དེ་ཚོའི་སྒང་ལ་སྐད་ཆ་བཤད་བྱས། Regional Security Issue་ཟེར་དང་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་དང་དགྲ་བོ་ཁ་གཏད་ཆེ་ཤོས་དེ་ཆགས་བསྡད་ཡོད་རེད་པ། ཁོ་རང་ཚོའི་གི་ས་ཁུལ་གྱི་བདེ་འཇགས་སྒང་ལ་པོ་ཡོང་ཡ་གི་ཆེད་དུ་ཉི་ཧོང་མཉམ་དུ་སྐད་ཆ་བཤད་རེད་ཤག་དམིགས་ཡུལ་གཙོ་བོ་དེ་ཡིན་ན་ལྷོ་ཀོ་རི་ཡ་དང་ཉི་ཧོང་བར་དུ་གི་མཛའ་བཤེས་དེ་ཡག་པོ་ཅིག་བཞག་ཡ་བྱུང་བ། འོ་འདི་གི་ཆེད་དུ་ལྷོ་ཀོ་རི་ཡ་གི་དཔོན་པོ་མཐོ་ཤོས་ཉི་ཧོང་ལ་ཕྱིན་བྱས་སྐོར་སྐྱོད་ཕྱིན་བྱས་ཨ་ནི་སྐད་ཆ་བཤད་རེད། དེ་འདྲའི་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་གནང་དགོས། གཉིད་སྐྱིད་རྨི་ལམ་བཟང་། ཚེ་རིང་ནད་མེད་ཅི་བསམ་དོན་འགྲུབ་ཡོང་བ་ཤོག་ག་ལེ་བཞུགས་གོ།